དེ་རིང་ཕྱི་ལོ་2012་ལོའི་ཕྱི་ཟླ་12་པའི་ཚེས་6་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་ཞུ་རྒྱུ་དང་། ང་སི་ན་གཡང་འཛོམས་ཡིན། དེ་རིང་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་གཞུང་གིས་བོད་ནང་བོད་མི་རང་ལུས་མེར་སྲེག་བཏང་མཁན་ཇེ་མང་དུ་འགྲོ་བཞིན་པར་དངངས་འཚབ་དང་བློ་ཕམ་གཏིང་ཟབ་ཡོད་སྐོར་གསལ་བསྒྲགས་གནང་ཡོད་པ་རེད། གསལ་བསྒྲགས་ནང་རྒྱ་ནག་གཞུང་གིས་ཡིད་སྐྱོ་བའི་དོན་རྐྱེན་ལ་ཆོས་དད་དང་སྨྲ་བརྗོད། འདུ་འཛོམས་དང་འབྲེལ་མཐུད་ཀྱི་རང་དབང་དེ་སྔ་ལས་དམ་དྲག་ཆེ་རུ་བཏང་སྟེ་ཡ་ལན་སྤྲད་པ་མ་ཟད། རྒྱ་ནག་གཞུང་འབྲེལ་གྱི་གཏམ་བཤད་ནང་བོད་སྐད་ཡིག་དང་༧གོང་ས་ཏཱ་ལའི་བླ་མར་མཚན་སྨད་ཞུས་པ་དང་། རང་ལུས་མེར་སྲེག་བཏང་མཁན་གྱི་དངངས་འཚབ་ཇེ་མཐོར་བཏང་བ་ངོས་འཛིན་བྱེད་ཀྱི་ཡོད་ཅེས་བཀོད་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་དང་ཕྱི་སྲིད་ལྷན་ཁང་གི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་དྲུང་ཆེ་འོག་མ་ལྕམ་མ་རི་ཡ་ཨོ་ཊེ་རོ་ཡིས་བསྒྲགས་གཏམ་ཞིག་སྤེལ་ཏེ། ཨ་མི་རི་ཀས་རྒྱ་ནག་ལ་བོད་དུ་བོད་མི་རྣམས་ལ་དཀའ་སྡུག་རྣམས་རང་དབང་ཐོག་ཞུ་གཏུག་བྱེད་ས་དགོས་པའི་སྐུལ་མ་བཏང་བ་དང་། ཕྱི་རྒྱལ་གྱི་གསར་འགོད་པ་སོགས་བོད་དུ་དམ་དྲག་མེད་པར་བསྐྱོད་བཅུག་དགོས་རྒྱུ་དང་། ྋགོང་ས་ཏཱ་ལའི་བླ་མའམ་ཁོང་གི་སྐུ་ཚབ་དང་ལྷན་སྔོན་འགྲོའི་ཆ་རྐྱེན་མིན་པའི་ཐོག་རྒྱ་ནག་གཞུང་གི་གྲོས་མོལ་དུ་ཞུགས་དགོས་པ་ཡིན་ཅེས་སྐུལ་མ་གནང་འདུག། ཡང་ཐའེ་ཝན་གྱི་གྲོས་ཚོགས་ནང་ཆབ་སྲིད་ཚོགས་པ་གཙོ་ཆེ་ཁག་གཉིས་ཀྱི་འཐུས་མི་ཡོད་པའི་ཚོགས་ཆུང་ཞིག་གིས་ཐའེ་ཝན་གཞུང་གིས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་ཆིབས་བསྒྱུར་བསྐྱང་རྒྱུར་དགའ་བསུ་ཞུ་དགོས་ཀྱི་འདུག་ཅེས་མང་མོས་ཐག་གཅོད་བྱས་འདུག། ཡང་བོད་དུ་རང་ལུས་མེར་སྲེག་བཏང་མཁན་གྱི་མི་གྲངས་ཧ་ཅང་མང་པོར་གྱུར་བ་ནི་འགན་འཁྲི་ཡོད་མཁན་ཤོག་ཁག་གི་ཡ་ལན་དང་གདོང་ལེན་བྱེད་སྟངས་མི་འདྲ་བ་ཡོད་པས། རྒྱ་ནག་གཞུང་གིས་དམ་དྲག་བྱེད་རྒྱུའི་ཐབས་ལམ་ལས་བརྒལ་ནས་ཉེན་ཚབས་ཆེན་པོ་སྐྱེལ་རྒྱུ་ཡིན་འདུག། རྒྱ་ནག་གཞུང་གིས་རང་ལུས་མེར་སྲེག་བཏང་མཁན་བོད་མི་ཚོར་རོགས་པ་བྱས་པའམ་ངན་སྐུལ་རྒྱག་མཁན་ཟིན་ཐུབ་ན་མི་གསོད་པའི་ཉེས་པ་བཙུགས་རྒྱུ་ཡིན་པ་རེད། མདོ་སྨད་བླ་བྲང་དང་གཙོས་ཀླུ་ཆུ། འབྲུག་ཆུ། བསང་ཆུ་སོགས་ཚུད་པའི་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་གཞུང་གཉེར་ཀན་ལྷོ་ཉིན་རེའི་གསར་ཤོག་ནང་གཟའ་ལྷག་པའི་ཉིན་རྒྱ་ནག་གི་ཁྲིམས་ཁང་མཐོ་ཤོས་དང་ཉེན་རྟོག་པའི་ཟུང་འབྲེལ་དུ་ཁྲིམས་དོན་གྲོས་འཆར་བཏོན་པའི་ནང་། བོད་མི་རང་སྲེག་བྱ་རྒྱུའི་སྐུལ་མ་བཏང་མཁན་སུ་རུང་ལ་བསམ་བཞིན་དུ་མི་བསད་པའི་ནག་ཉེས་བཙུགས་དགོས་པ་ཡིན་ཅེས་གསལ་འདུག། ཁྲིམས་དོན་གྲོས་འཆར་འདི་ནི་རང་ལུས་མེར་སྲེག་དང་འབྲེལ་བའི་ཁྲིམས་ཀྱི་ནུས་པ་ཡོད་སྲིད་པའི་འབད་བརྩོན་ཚབས་ཆེ་ཞིག་རེད་ཅེས་དབྱེ་ཞིབ་པས་ཟེར་གྱི་ཡོད་པ་རེད། རྒྱ་ནག་གཞུང་གིས་ཐོག་མར་རང་ལུས་མེར་སྲེག་བཏང་མཁན་གྱི་མི་སྒེར་ལ་འགྲེལ་བཤད་རྒྱག་པ་དང་ཆབས་ཅིག་བཙན་བྱོལ་བོད་མི་ཡིས་ངན་སྐུལ་བྱེད་ཀྱི་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། རང་ལུས་མེར་སྲེག་བཏང་པ་དང་འབྲེལ་བ་ཡོད་པའི་དོགས་གཞིའི་འོག་བོད་མི་འཇུ་བཟུང་བྱས་པ་ཡང་བྱུང་ཡོད་པ་རེད། ཡང་བཙན་བྱོལ་རྒྱ་གར་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་གཟའ་ལྷག་པའི་ཉིན་བོད་དོན་གདུང་སེམས་མཉམ་སྐྱེའི་ལས་འགུལ་དབུ་འབྱེད་གནང་ཡོད་པ་རེད། གསར་འགོད་གསལ་བསྒྲགས་ཤིག་གནང་སྟེ། ལོ་འདིར་བོད་དོན་རྒྱབ་སྐྱོར་ཆེད་ཞུ་གཏུག་གི་ལས་འགུལ་འདི་གཙོ་བཟུང་ཐོག་འཆར་ལོའི་2013་ལོར་བོད་དོན་ཆེད་གདུང་སེམས་མཉམ་སྐྱེའི་ལས་འགུལ་སྤེལ་རྒྱུ་ཡིན་གསུངས་ཡོད་ལ། བརྙན་འཕྲིན་ཞིག་དང་དྲ་རྒྱ་མའི་ཀྲོ་སའིཊ་དང་ངོ་དེབ་ཀྱི་ཤོག་ངོས་ཅིག་ཀྱང་དབུ་འབྱེད་གནང་ཡོད་པ་རེད། ཡང་གཟའ་ཕུར་བུའི་ཉིན་བཀོད་པའི་གསལ་བསྒྲགས་ཤིག་གི་ནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་དྲུག་རེ་སྣེ་ཁྲིད་དེ། འཆར་ལོའི་ཟླ་བ་དང་པོའི་ནང་རྒྱ་གར་གྱི་མངའ་སྡེ་སོ་སོའི་སྤྱི་ཁྱབ་བློན་ཆེན་དང་གྲོས་ཚོགས་ཚོགས་གཙོ་སོགས་གནད་ཡོད་མི་སྣ་མཇལ་འཕྲད་གནང་སྟེ། བོད་དོན་ཞུ་སྐུལ་རྒྱ་ཆེན་པོ་ཞིག་གནང་རྒྱུ་རེད་འདུག། ཡང་བོད་དུ་སློབ་ཕྲུག་ཚོར་རྒྱལ་ཁབ་ཀྱི་མངའ་ཁོངས་གོ་རྟོགས་སྤེལ་རྒྱུར་སློབ་སྦྱོང་ཐོབ་རྒྱུ་རེད་འདུག། གཞུང་གིས་བོད་དུ་མང་ཚོགས་ཀྱིས་རྒྱལ་ཁབ་ཀྱི་མངའ་ཁོངས་དང་ཤེས་ཡོན་གོང་མཐོར་གཏོང་རྒྱུའི་དྲིལ་བསྒྲགས་འགོ་བཙུགས་ཡོད་པ་དང་། ལྷ་སའི་སློབ་འབྲིང་ཞིག་ཏུ་དེ་འདྲའི་མཛད་སྒོ་ཞིག་འཚོགས་པའི་སྐབས་སུ་ཤིན་ཧྭ་གསར་ཁང་གིས་པར་ཞིག་ལེན་འདུག། ཕྲུ་གུར་རྒྱ་ནག་གི་མངའ་ཁོངས་སུ་བོད་དང་ཧོང་ཀོང་། ཐའེ་ཝན་ཡོད་པའི་སྐོར་སློབ་ཁྲིད་བྱེད་རྒྱུ་ཡིན་པ་རེད། ཡང་རྒྱལ་སྤྱིའི་གསར་འགྱུར་གཙོ་ཆེ་གཅིག་ནི་ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་སྲིད་འཛིན་ཕོ་བྲང་གི་མདུན་དུ་ཁ་སང་སྲིད་འཛིན་མོར་སི་ལ་རྒྱབ་སྐྱོར་བྱེད་མཁན་དང་ངོ་རྒོལ་བྱེད་མཁན་དབར་འཁྲུག་ཟིང་དྲག་པོ་བྱུང་ཡོད་པ་དང་། དེ་རིང་ས་ཆ་དེར་ཐང་འགའ་རེ་འགྲེམས་འཇོག་བྱས་ཡོད་པ་རེད། ཁ་སང་ཕྱོགས་གཉིས་དབར་འཁྲུག་ཟིང་བྱུང་སྟེ་ཉུང་མཐའ་མི་ལྔ་འདས་གྲོངས་སོང་ཡོད་པ་དང་། མི་300་ལྷག་ལ་རྨས་སྐྱོན་ཕོག་ཡོད་པ་དང་། ངོ་རྒོལ་བྱེད་མཁན་ཚོས་སྲིད་འཛིན་མོར་སི་ཡིས་ཁྲིམས་ཀྱི་བསྐྱར་ཞིབ་མི་དགོས་པར་དམིགས་བསལ་དབང་ཆ་བེད་སྤྱོད་གཏོང་རྒྱུའི་བཀའ་ཁྱབ་བཏང་པ་དེ་ཕྱིར་འཐེན་དགོས་ལུགས་འདོད་ཚུལ་འཛིན་གྱི་ཡོད་ལ། རྒྱལ་ཁབ་ཀྱི་རྩ་ཁྲིམས་ཟིན་བྲིས་རྒྱག་མཁན་རྣམས་ནི་ཁ་ཆེ་ལྟ་བ་མཁྲེགས་འཛིན་བྱེད་མཁན་ཁོ་ན་ཡིན་པར་ངོ་རྒོལ་བྱེད་ཀྱི་ཡོད་པ་རེད། རྒྱལ་ཁབ་ཀྱི་རྩ་ཁྲིམས་ཟིན་བྲིས་དེ་ཟླ་བ་འདིའི་ཚེས་15་ཉིན་མང་མོས་ཐག་གཅོད་བྱ་རྒྱུ་ཡིན་པ་རེད། ཡང་ཐའི་ལེན་གྱི་ཆབ་སྲིད་ཀྱི་གནས་ཚུལ་ཞིག་ནས། སྲིད་བློན་ཟུར་པ་བི་ཇ་ཇི་ཝ་ཡིས་སྤྱི་ལོ་2010་ལོར་ཕྱོགས་འགལ་ཚོགས་པའི་ངོ་རྒོལ་ལས་འགུལ་སྤེལ་སྐབས་དམག་གིས་དམ་དྲག་བྱས་པ་དང་འབྲེལ་མི་བསད་པའི་ཉེས་པ་ཕོག་རྒྱུ་ཡིན་པ་རེད། སྲིད་བློན་ཟུར་པ་དང་སྲིད་བློན་གཞོན་པ་ལ་ཡང་ཉེས་འཛུགས་ཕོག་རྒྱུ་དང་། སྐབས་དེའི་ཟིང་འཁྲུག་ཁྲོད་མི་90་ལྷག་འདས་གྲོངས་ཕྱིན་པ་དང་། ད་ཆ་འགན་འཁྲི་ཡོད་མཁན་ལས་བྱེད་པར་ཉེས་པ་ཐེངས་དང་པོ་བཙུགས་རྒྱུའི་རྣམ་པ་ཐོན་ཡོད་པ་རེད། གཟའ་ཕུར་བུའི་ཉིན་གཞུང་གི་དམིགས་བསལ་རྟོག་ཞིབ་ལྷན་ཁང་གི་འགོ་འཛིན་གྱིས་གསལ་བསྒྲགས་དེ་གནང་ཡོད་པ་རེད། นายกรัฐมนตรี ผอ.สอช. ว่าร่วมกันก่อให้ผู้อื่นฆ่าคนตายโดยเจตนาเล็งเห็นผล ད་ལྟའི་ཆར་ཉེས་འཛུགས་ཕོག་མཁན་ཆབ་སྲིད་པ་གཉིས་ཕྱོགས་འགལ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཡིན་ཀྱང་། ཁྲིམས་ཀྱི་འགྲོ་ལུགས་དང་ནག་ཅན་པའི་ཁྲིམས་ཡིག་འོག་མི་བསད་པའི་ཉེས་འཛུགས་ཕོག་རྒྱུ་ཡིན་པ་རེད། མཚམས་འདི་ནས་ང་ཚོའི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།